དེ་ནས་རྒྱ་གར་གྱི་ཇམ་མུ་ཨེན་ཁ་ཤི་མིར་པಹལ་གམ་ལ་ད་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་ལབ་དགོས་རེད་པས། དེ་འདྲའི་གནས་ཚུལ་བྱུང་བ་རེད་པ། དེའི་གི་གནས་ཚུལ་ཁག་ཅིག་མར་ཞུས་པ་ཡིན་ན། ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་ནས་ནི་ད་ལྟའི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་འདི་ལ་མཐའ་གཅིག་ཏུ་ནི་དགག་པ་བརྒྱབ་ཡོད་པ་དང་། ཨ་ནི་ཁོ་རང་ཚོ་གི་བྱ་སྤྱོད་དེ་དཔེ་མི་སྲིད་ཀྱི་གདུག་རྩུབ་ཆེན་པོའི་ལས་ཀ་ཡིན་པ། ཨ་ནི་ད་འདི་ལ་ཅིག་བདེན་པ་དང་དྲང་པོ་བཤད་ཡོང་ས་གི་སྐད་ཆ་ཟུར་ཙམ་མེད་པ། ད་ནང་བཞིན་དེའི་གི་གོ་སྒྲིག་བྱེད་མཁན། རྒྱབ་ལོགས་ལངས་མཁན་ཚང་མ་ལ་ཉེས་ཆད་དྲག་པོ་ཕོག་དགོས་ཀྱི་རེད་ཟེར་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་ར་ཤི་ཡ་སྲིད་གཞུང་ནས་རྒྱ་གར་མཉམ་དུ་འཇིགས་སྐུལ་རིང་ལུགས་པ་ལ་ནི་གདོང་ལེན་བྱས་ཀྱི་རོགས་རམ་ཆ་ཚང་རེད། ཕྱག་རོགས་ཆ་ཚང་གནང་གི་ཡིན་ཟེར་ལབ་བྱས་གསལ་ཞུ་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་པུ་ཊིན་གྱི་བཀའ་མོལ་འདི་ཡིན་ན་རྒྱ་གར་གྱི་སྲིད་འཛིན་རེད། སྲིད་བློན་རེད། གཉིས་ཀ་ལ་འཕྲོད་པ་བྱས་ཡོད་པའི་གནས་ཚུལ་བཅས་འདུག་དེ་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནི་ད་ལྟའི་ཇམ་མུ་ཨེན་ཀ་ཤི་མིར་པེལ་གམ་ལ་བྱུང་བ་དེ་དཔེ་མི་སྲིད་ཀྱི་ད་ཁ་ལོར་ཡིད་སྐྱོ་བའི་གནས་ཚུལ་རེད། ཨ་ནི་ཨ་རི་ཡིན་ན་རྒྱ་གར་མཉམ་དུ་ལངས་བྱས། ད་གང་ལྟར་རྒྱ་གར་གྱིས་རྒྱབ་སྐྱོར་བྱས་པའི་ཐོག་ནས་འཇིགས་སྐུལ་རིང་ལུགས་པའི་ལས་གཞི་ལ་ཁ་གཏད་བཅག་ཡ་ལ་རོགས་པ་བྱེད་ཀྱི་ཡིན་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་རྒྱ་གར་གྱི་སྲིད་བློན་མོ་དི་རེད། ད་ནང་བཞིན་རྒྱ་གར་གྱི་མི་མང་ལ་ཨ་རི་གིས་མཐའ་གཅིག་ཏུ་ཨ་ནི་གདུང་སེམས་མཉམ་སྐྱེད་དང་ཨ་ནི་རྒྱབ་སྐྱོར་མཚོན་གྱི་ཡོད་ཟེར་འདི་འདྲའི་བཀའ་མོལ་བཅས་གནང་བསྡད་ཤག་དེ་ནས་རྒྱ་ནག་གི་གཞུང་ཚབ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་དེ་སྔའི་གི་གཞུང་ཚབ་པ་ཙུའུ་ཧྥིང་ཧོང་གིས་ནི་ད་ལྟའི་ད་འཇིགས་སྐུལ་རིང་ལུགས་པའི་གནས་ཚུལ་དེ་ཚོ་ལ་དགག་པ་མཐའ་གཅིག་ཏུ་རྒྱག་གི་ཡོད་ཟེར། ད་དེ་ཚོ་ལ་ནི་ད་གང་ལྟར་ལས་གཞི་དེ་འདྲའི་གི་རིགས་འཇིགས་སྐུལ་རིང་ལུགས་པའི་ལས་གཞི་ལས་སྟངས་ག་འདྲ་ཅིག་གི་ངོ་བོ་ལ་སྤེལ་བ་ཡིན་ན་ཚང་མ་ནོར་བ་རེད་ཟེར། ནི་རྒྱ་གར་གྱི་ད་ལྟའི་མི་འདས་གྲོངས་སུ་ཕྱིན་པ་དེ་ཚོ་ཡང་ཡིན་ན་ནི་ད་རྒྱ་ནག་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཟེར་ལན་དེ་འདྲའི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་ད་རྩ་བའི་འཛམ་བུ་གླིང་འགོ་ཁྲིད་མང་པོ་ཅིག་གིས་ད་ལྟའི་རྒྱ་གར་ལ་ད་གདུང་སེམས་མཉམ་སྐྱེད་རེད། ཐུགས་གསོ་བྱེད་ཡ་རེད། འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ལ་དགག་པ་རྒྱག་ཡ་རེད། ལས་གཞི་མང་པོ་ཅིག་སྤེལ་ཡོད་པ་འདྲ། ད་རྩ་བའི་ཕ་གིའི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་སྤེལ་ཡ་དེ་ཕྱི་ཟླ་4་པའི་ཚེས་19་ལ་སྤེལ་ཡ་གི་འཆར་གཞི་ཡོད་པ་རེད། དེ་རྒྱ་གར་སྲིད་བློན་མོ་དི་ཨ་ནི་ཇམ་མུ་ཨེན་ཀ་ཤི་མིར་གྱི་ཀ་ཊ་ར་ལ་དེ་ལ་འཚམས་གཟིགས་འགྲོ་ཡ་གི་ལས་གཞི་ཡོད་པ་འདྲ། ཨ་ནི་ད་ཕྱིས་སུ་གནམ་གཤིས་དང་དེ་འདྲའི་གི་ཐོག་ནས་ཏག་ཏག་མ་བདེ་བ་བྱས་བྱས་མོ་དི་འགྲོ་ཡ་དེ་ཨ་ནི་ཕྱིར་འཐེན་བྱས་པའི་རྗེས་ལ་ཨ་ནི་ད་ཁ་སང་དུ་གནས་ཚུལ་དེ་བྱུང་བ་རེད་ཟེར་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ཨ་ནི་ཇམ་མུ་ཨེན་ཀ་ཤི་མིར་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨོ་མར་ཨབ་ཏུ་ལ་ནི་ཁ་སང་ཕ་གིའི་འཇིགས་སྐུལ་རིང་ལུགས་པའི་མི་26་ཤི་མཁན་ཡོད་རེད། 27་ཤི་མཁན་ཡོད་རེད། གང་ལྟར་འདི་ནང་ནས་འདས་གྲོངས་སུ་ཕྱིན་པ་གཅིག་དེ་ཁ་ཆེའི་བོང་གུ་ཁྲིད་མཁན་ལབ་དགོས་རེད། ད་གང་ལྟར་དེ་འདྲ་རྟ་ཡར་མར་ཁྲིད་ནས་འགྲོ་མཁན་འདུག་དེ་འདྲའི་གི་མི་ཚོང་ལས་ཀ་བྱས་བསྡད་མཁན་ཁོ་རང་འགྲུལ་པ་ལ་རྟ་སྐྱེལ་ནས་འགྲོ་མཁན་འདུག་བ། དེ་འདྲའི་གི་མི་གཅིག་ཨ་ནི་བསད་ཡོད་པ་འདྲ། ད་ཁོ་རང་ཚོ་གི་ཚོད་དཔག་བྱས་པ་ཡིན་ན་མི་དེ་ཁ་ཆེ་གཅིག་པོ་བསད་དེ་ཁོ་རང་གི་འཇིགས་སྐུལ་རིང་ལུགས་པ་བཀག་པ་རེད། མེ་མདའ་འཕྲོག་ཡ་གི་འབད་བརྩོན་བྱས་པ་རེད། ཨ་ནི་དེ་ཆེད་དུ་ཁོ་རང་ཨ་ནི་མེ་མདའ་བརྒྱབ་ནས་བསད་པ་རེད་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་དེ་ནས་ད་ཕ་གིའི་ནང་འདས་གྲོངས་སུ་ཕྱིན་རྒྱུ་ན་རྩ་བའི་ད་མི་མང་པོ་ད་བྱུང་ཡོད་རེད་དེ། དེའི་ནང་ལོགས་ནས་རྒྱ་གར་གྱི་ཆུ་དམག་གི་ལས་བྱེད་ལབ་དགོས་རེད། ད་དེ་འདྲའི་དམག་མི་གཅིག་ཨ་ནི་ཁོ་རང་ཉེ་ཆར་ཆང་ས་བརྒྱབ་བྱས་ཨ་ནི་ཡུ་རོབ་ལ་འཆམ་འཆམ་འགྲོ་ཡ་བྱས་བྱས་ཨ་ནི་ཐོངས་མཆན་ཞུས་ཡོད་པ་འདྲ། ཨ་ནི་ཁོ་རང་ཐོངས་མཆན་མ་རག་པའི་ཐོག་ནས་ད་བི་ཟ་མ་རག་པའི་རྐྱེན་པའི་ཐོག་ནས་ཨ་ནི་འདུག་སེ་ཇམ་མུ་ཨེན་ཀ་ཤི་མིར་ནས་ཡར་ཕྱིན་འཆམ་འཆམ་ཕྱིན་པའི་རྗེས་ལ་ཨ་ནི་ཁོ་རང་ཕ་གི་ལ་འདུག་སེ་བསད་ཡོད་པ་དང་། ཨ་ནི་ད་ལྟའི་པར་རིས་དྲ་ཐོག་ལ་ཤུགས་ཆེན་པོ་བཀྲམ་བསྡད་ཅིག་ཡ། ཁོ་རང་གི་ད་ཕུང་པོའི་འགྲམ་ཡ་ནི་ཁོ་རང་གི་བཟའ་ཟླ་ནི་པུས་མོ་བཙུགས་ནས་བསྡད་བསྡད་པ་དེ་འདྲའི་གི་པར་རིས་ཅིག་ཡང་དྲ་ཐོག་ལ་ཤུགས་ཆེན་པོ་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད། ད་ནང་བཞིན་ད་ང་རང་ཚོ་དེ་ཐག་ཉེ་བོ་ཡོད་བསྡད་པའི་ད་ལྟ་ཨ་རུ་ན་ཅལ་པར་དེཤ་གི་ཡང་ད་ལྟ་གནམ་གྲུ་བཏང་མཁན་གང་ཟག་ཅིག་ཡང་ཁོ་རང་ཡང་ཆང་ས་བརྒྱབ་བྱས་ནི་འདུག་སེ་ཇམ་མུ་ཀ་ཤི་མིར་ངོ་ཕྱོགས་ནས་ཚུར་འཆམ་འཆམ་ཡོང་ཡོད་པ་འདྲ། ཨ་ནི་འཆམ་འཆམ་ཡོང་བྱས་ཡང་དེ་ཁོ་རང་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་འདུག་ད་གང་ལྟར་གནས་ཚུལ་འདི་བྱུང་བའི་རྐྱེན་གྱི་ཐོག་ནས་ད་ལྟའི་ཇམ་མུ་ཀ་ཤི་མིར་ལ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ད་སྔོན་འགྲོ་ནས་མགྲོན་ཁང་གླ་བཞག་མཁན་མང་པོ་ཅིག་ཨ་ནི་ད་ལྟའི་མགྲོན་ཁང་ད་ཕྱིར་ལོག་བྱས་ཡོད་པ། འགྲོ་ཡ་ཕྱིར་འཐེན་བྱས་ཡོད་པ་འདི་འདྲའི་རྐྱེན་པའི་ཐོག་ནས་ད་ཕ་གི་ཡ་ཉི་མ་གཅིག་གཉིས་ནང་ལོགས་ཡ་ད་འབུམ་50་གི་ད་ཚོང་གྱོང་རག་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཁ་སང་གནས་ཚུལ་བྱུང་བ་དང་དེ་མ་ཐག་ཏུ་མི་3337་ཟིན་མ་ད་ཕ་གིའི་ཡུལ་སྐོར་སྤྲོ་འཆམ་བྱས་མཚམས་བཞག་བྱས་ཕྱིར་ལོག་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ དེ་ནི་རྒྱ་གར་སྲིད་བློན་མོ་དི་འདྲ་བོ་བྱས་ན་ཁ་སང་དུ་སའུ་ཏི་ཨ་རེ་བྷི་ཡ་ནས་འཚམས་གཟིགས་ཐད་བསྡད་ཀྱི་ཡོད་པ་རེད། དེ་ནི་འཚམས་གཟིགས་མཚམས་བཞག་བྱས་ཚུར་རྒྱ་གར་ལ་ལོག་ཡོད་པ། ཚུར་ལོག་ཡ་དེ་ད་ལྟའི་རྩ་བའི་ད་གནམ་གྲུ་གི་འགྲོ་ལམ་གཅིག་གི་ཐོག་ནས་པ་ཀི་སི་ཐན་གྱི་གནམ་ཐོག་ནས་ཚུར་དུ་གནམ་གྲུ་འཕུར་གྱི་ཡོད་པ་འདྲ། ནས་དེ་མ་འཕུར་བ་བྱས་བྱས་གནམ་གྲུ་ད་ཐག་བསྐོར་ནས་ལོག་ཐག་རིང་དུ་འགྲོ་བྱས་ཨ་ནི་དུ་རྒྱ་གར་ལ་སླེབས་ཡོད་པ་དང་། རྒྱ་གར་རྒྱལ་ས་ལྡི་ལི་གནམ་ཐང་ལ་འབྱོར་བ་དང་རྒྱ་གར་གྱི་བདེ་འཇགས་སྲུང་སྐྱོབ་ལམ་སྟོན་པ་ཨ་ཇེ་ཌོ་ཝལ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་མཉམ་དུ་གནམ་ཐང་ལ་དེ་མ་ཐག་ཏུ་ཚོགས་འདུ་ཚོགས་ཡོད་པ་དང་། ནི་ཚོགས་འདུ་ཚོགས་པའི་རྗེས་ལ་ནི་ཁོ་རང་ཚོ་གིས་ད་ལྟའི་ཐག་བཅད་བྱས་བསྡད་ཡ་དེ་ནི་ད་ལྟའི་རྒྱ་གར་གྱི་ལ་དྭགས་ངོས་ཕྱོགས་ནས་ད་ག་ད་ཨིན་ཌས་རོ་ང་ཚོ་སེང་གེ་ཁ་འབབ་ཀྱི་གཙང་པོ་ནི་དུ་པ་ཀི་སི་ཐན་ལ་འགྲོ་གི་ཡོད་པ་འདྲ། དེའི་སྒོ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་ད་ཕ་གིའི་ས་མཚམས་ཡ་དོ་དམ་རུ་བཏང་ཡོད་པ་དང་། ཨ་ནི་བཤད་བྱས་པ་བྱས་ན་པ་ཀི་སི་ཐན་གྱི་ན་རེ་ཁོ་རང་ཚོ་གི་ས་མཚམས་ལ་གནམ་དམག་གི་གནམ་གྲུ་གཉིས་བཞག་ཡོད་པའི་གནས་ཚུལ་བཅས་བཤད་འདུག་ད་འདི་བཞག་ཡ་དེ་ད་དེ་རིང་རྒྱ་གར་ལ་གནས་ཚུལ་དེ་བྱུང་བ་ཡིན་ཙང་རྒྱ་གར་གྱིས་ད་གནམ་དམག་བཏང་བྱས་ཡང་པ་ཀི་སི་ཐན་ནང་ལོགས་ལ་ཡང་གནོད་སྐྱེལ་སྲིད་ཀྱི་རེད་ཟེར་དེ་འདྲའི་གི་ཚོད་དཔག་བྱས་པའི་ཐོག་ནས་པ་ཀི་སི་ཐན་གྱིས་གྲ་སྒྲིག་བྱས་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་འདི་སྔོན་མ་2019ལོ་ད་ལྟ་ཡུ་རི་Surgical Strike ལ་བྱུང་བ་རེད། ད་འདི་ག་འདྲ་འདི་སྐབས་སུ་ཡང་རྒྱ་གར་དམག་མི་ཡ་དུས་པ་ཀི་སི་ཐན་གྱིས་གཏོར་སྐྱོན་བྱས་བྱས། དེ་ལ་གདོང་ལེན་རྒྱ་གར་གྱིས་ཕར་པ་ཀི་སི་ཐན་གྱི་ས་ཐོག་ལ་འགྲོ་བྱས་གཏོར་ཡོད་ཟེར་ནས་བཤད་ཀྱི་ཡོད་རེད། པ་ཀི་སི་ཐན་གྱིས་གཏོར་མ་སོང་ཟེར་བཤད་ཀྱི་ཡོད་རེད། ཤིང་སྡོང་གཉིས་བཅག་བྱས། ད་དེ་གི་ཁོར་ཡུག་སྲུང་སྐྱོབ་ལ་གནོད་སོང་འདྲ་མི་འདྲ་བཤད། ད་གནས་ཚུལ་དེ་འདྲ་བྱས་ཡོད་བསྡད་པ་རེད། གང་ལྟར་འདི་བྱུང་བའི་རྗེས་ལ་ད་ལྟའི་འཇིགས་སྐུལ་རིང་ལུགས་པ་དེ་ཚོ་ཡིན་ན་མི་བཞི་ཡོད་པ་འདྲ། མི་བཞི་ནི་གཉིས་པ་ཀི་སི་ཐན་གྱི་མི་རང་ཡིན་པ་དང་གཉིས་ནི་ད་ཀ་ཤི་མིར་ལབ་ར་དེ་གི་མི་ཡིན་པའི་གནས་ཚུལ་བཅས་བཤད་བསྡད་འདུག་རྩ་བའི་ཁོ་རང་ཚོ་དེ་འཆམ་འཆམ་འགྲོ་ས་ད་ལྟའི་ས་ཆ་པ་ཧ་ག་ལ་དེ་ད་ཅིག་ཁ་ལོ་ང་ཚོའི་སུད་སི་ལུང་པ་ནང་བཞིན་བྱས། རུ་སི་ལབ་དོ་དེ་ནང་བཞིན་ལུང་པ་སྐྱིད་པོ་བྱས་ནས་སྤང་ལྗོངས་ཡག་པོ། མི་མང་པོ་ཅིག་ད་དེ་ལ་ཡོང་བྱས་ནས་ད་ང་ཚོས་འཆམ་འཆམ་འགྲོ། ཤིང་ནགས་ནང་བྱ་རྒོད་ཁ་ལག་ཟ། ད་དེ་འདྲ་ཞིག་སྐྱིད་པོ་ཅིག་བསྡད་ཡོད་པ་འདྲ། དེ་འདྲ་ཅིག་གི་ཤིང་ནགས་ནང་ལོགས་ནས་ཚུར་མི་བཞི་ཐོན་ཡོང་པ་རེད། དེ་ཉིན་གུང་ཆུ་ཚོད་2དང་ཕྱེད་ཀ་ཙམ་ཐོན་ཡོང་བྱས། ཨ་ནི་ཁོ་རང་ཚོ་གི་མི་དབྱེ་བ་སྤེལ་རོ། སྐྱེ་དམན་དང་སྤུ་གུ་ཚང་མ་ཟུར་གཅིག་ལ་བཞག་སྐྱེས་པ་ཚང་མ་ཟུར་གཅིག་ལ་བཞག་ཨ་ནི་སྐྱེས་པ་སྒང་ལ་མེ་མདའ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁ་ཤས་ཀྱིས་བཤད་བྱས་པ་བྱས་ན། ཨ་ནི་འདི་ནང་ལོགས་ནས་ཧིན་དུ་རེད་དོ་ཁ་ཆེ་རེད་དོ་ལྟ་ཡ་གི་ཆེད་དུ་ད་ང་ཚོ་བོད་པ་ཡིན་ན་སྐྱབས་འགྲོ་འདོན་ལ་ཡ་འགྲོ་ཡོད་རོ། ད་ནང་པ་ཡིན་ན་དེ་ནང་བཞིན་ད་ཁ་ཆེ་གི་ཀལ་མ། ཨ་ནི་ཁ་ཆེ་གི་ཆོས་ཚིག་བརྗོད་པ་འདྲ། ད་འདི་འདོན་ཟེར། འདི་འདོན་ཤེས་མཁན་ཡོད་ན་ཨ་ནི་མེ་མདའ་མ་བརྒྱབ། འདོན་མ་ཤེས་ན་བརྒྱབ་པས། ད་འདི་འདྲ་གི་ལས་ཀ་སྤེལ་ཟེར་འདི་འདྲའི་བཤད་བསྡད་འདུག་ད་གང་ལྟར་ད་འདི་གནས་ཚུལ་མ་དེ་འདྲ་མང་པོ་བྱས་རེད་དེ་ཤག་ད་འདི་དང་འབྲེལ་བའི་ཐོག་ནས་ད་ལྟའི་པ་ཀི་སི་ཐན་གྱི་སྲིད་བློན་དང་ཊར་ཀི་གི་སྲིད་འཛིན་གཉིས་མཇལ་འཕྲད་བྱུང་བྱས། ཨ་ནི་ཁོ་རང་གཉིས་ཕ་གི་ཡ་བཀའ་མོལ་གནང་པའི་སྐབས་སུ་པ་ཀི་སི་ཐན་གྱི་སྲིད་བློན་ཤེ་བཱས་ཤེ་རིབ་ནི་ཨ་ནི་ད་ལྟའི་ཇམ་མུ་ཀ་ཤི་མིར་དེ་ད་སྤྱིར་བཏང་དེ་རྩོད་རྙོག་ཡོད་བསྡད་པའི་ས་ཆ་ཆགས་བསྡད་ཀྱི་ཡོད་པ་རེད་བ། འདིའི་བཀའ་མོལ་གླེང་པ་རེད་ཟེར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཊར་ཀི་གིས་ད་ལྟ་བར་དུ་པ་ཀི་སི་ཐན་ལ་ཇམ་མུ་ཀ་ཤི་མིར་གྱི་ཐོག་ལ་རྒྱབ་སྐྱོར་བྱས་པ་ཐུགས་རྗེ་ཆེ་ཞུས་པ་རེད་ཟེར་དེ་འདྲའི་གནས་ཚུལ་བཅས་འདུག་ཨ་ནི་ཊར་ཀི་གི་སྲིད་འཛིན་ཨེར་ཌོ་གན་གྱིས་ནི་ད་ལྟའི་ཊར་ཀི་གིས་པ་ཀི་སི་ཐན་ལུང་པའི་ད་འཇིགས་སྐུལ་རིང་ལུགས་པ་མེད་པ་བཟོ་ཡ་གི་ཐབས་ལམ་ལ་རོགས་པ་བྱེད་ཀྱི་ཡོད་ཟེར་ནས་བཤད་དེ་ད་གན་ཚ་པོ་ཡོད་རེད། འཇིགས་སྐུལ་རིང་ལུགས་པ་སོ་སོ་བྱེད། འཇིགས་སྐུལ་རིང་ལུགས་པ་མེད་པ་བཟོ་དགོས་ན་ད་སུ་མེད་པ་བཟོ་དགོས། ད་དེའི་ལྕགས་སྲིན་པོ་བཅས་ཆགས་བསྡད་ཀྱི་ཡོད་པ་རེད། གང་ལྟར། དེ་ནི་ཨབ་གྷ་ནི་སི་ཐན་ཏཱ་ལི་བན་འཇིགས་སྐུལ་རིང་ལུགས་ཚོགས་པའི་སྲིད་གཞུང་ནས་ནི་ད་ལྟའི་ཕྱི་སྲིད་བློན་ཆེན་གྱིས་རྒྱ་གར་ནང་ལ་ད་ག་རེ་བྱུང་བ་དེ་དཔེ་མི་སྲིད་ཀྱི་ད་ཐབས་སྐྱོ་པོ་དང་ཉེན་ཚབས་ཆེན་པོ་ཡིན་པ་ད་དེ་འདྲའི་གི་གནས་ཚུལ་བྱུང་བ་ཡིན་དུས་ནི་ཕ་གི་ཡ་ད་བདེ་འཇགས་དང་དེ་ཚོ་ལ་གནོད་སྐྱོན་ཆེན་པོ་ཕོག་གི་རེད་ཟེར་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བང་ལ་དེཤ་ཕྱི་སྲིད་ལས་ཁུངས་ནས་ནི་ད་ལྟའི་རྒྱ་གར་ནང་ལ་དོན་རྐྱེན་བྱུང་བ་དེ་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ལ་མཐའ་གཅིག་ཏུ་དགག་པ་བརྒྱབ་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་བང་ལ་དེཤ་སྲིད་གཞུང་ནས་ནི་རྒྱ་གར་ནང་ད་ལྟ་ཚེ་སྲོག་ཤོར་བ་དེ་ཚོ་ཡ་གདུང་སེམས་མཉམ་སྐྱེད་དང་ནི་རྒྱ་གར་མཉམ་དུ་ཡོད་ཟེར། ང་ཚོ་ད་རྩ་བའི་འཛམ་བུ་གླིང་གི་འཇིགས་སྐུལ་རིང་ལུགས་པ་མེད་པ་བཟོ་ཡ་གི་ཐབས་ལམ་དེ་ལ་ནི་ང་ཚོས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་སོ་རོ། ད་དེ་འདྲའི་གི་བཀའ་མོལ་བཅས་རེད་དེ་ཤག་ད་གང་ལྟར་བང་ལ་དེཤ་རེད། ད་ནང་བཞིན་ཨབ་གྷ་ནི་སི་ཐན་རེད། པ་ཀི་སི་ཐན་རེད། ད་ཚང་མ་ཡང་འཇིགས་སྐུལ་རིང་ལུགས་པའི་ལྟེ་གནས་བཟོ་འདྲ་བཅས་ཆགས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་ཆགས་པ་རེད།